ཚང་མ་ལོ་བཀྲ་ཤིས་བདེ་ལེགས། ལོ་གསར་གྱི་བཀྲ་ཤིས་བདེ་ལེགས། ལགས། ལོ་གསར་ལ་བཀྲ་ཤིས་བདེ་ལེགས། གཉེན་སྒྲིག་ཡ། ད་དེ་རིང་ང་ཚོ་ར་ཅ་ལག་ཞིག་སྟོན་ཡ་ཡིན། ལོ་གསར་གྱི། ལོ་གསར་སླེབས་འགྲོ་ཡོད་ར། འདི་ཕྱིན་ནས་ལོ་གསར་གྱི་ཅ་ལག་ཞིག་སྟོན་ཡ་ཡིན་ཏེ། ད་འདི་ཅ་ལག་འདི་སྟོན་ར། ད་ཡིན་ཚང་མ་ཅ་ལག་ཚང་མ་འདི་ཚང་མ་བོད་རེད། ཅ་ལག་འདི་ཚང་མ་བོད་རེད་བྱས། ཅ་ལག་འདི་ཚོ་བོད་ནས་ཡིན་ཟེར་རོ། ཨ་ནི་བུ་མོ་སྟོན་ར། བུ་མོ་འདི་ཚོ། དེ་འདི་ཚོ། འདི། མཐོང་དེ་ཀ་ལར། ཚོན་ཁྲ་མ་འདྲ་མ་འདྲ་དེ་འདི་མཐོང་དེ་བས་སྙིང་རྗེ་དྲགས་འདུག་ད་ཡིན་ངེས་ལ་ང་ཚོའི་ཕྱུ་པ་དེ་བི་ཌིའོ་ཅིག་བརྒྱབ་སོང་ཨ། དཔེ་སྙིང་རྗེ་མོ་འདུག་འདི་ཀ་ལར་སྙིང་རྗེ་ལ་དཔེ་ཝའི་བྲན་འདུག་དོ། དེང་སང་བུ་མོ་དེ་ཚོ་གྱོན་ན་ར་དཔེ་སྙིང་རྗེ་མོ་མཐོང་ཟེར། ད་ཡིན་ངེས་ལ་ང་ཚོ་བི་ཌིའོ་ཅིག་བརྒྱབ་ཡོད་ར། ཕྱུ་པ་དེ་ཌི་ཛའིན་ཚང་མ་གཅིག་པ་གཅིག་རྐྱང་བྱས། ཀ་ལར་ཁག་ཁག་འདུག་འདི། ཀ་ལར་སྣ་ཁ་གསུམ་འདུག་ཨ་ད། ལེ་འོང་འདུག་ད་ཅི་ལྗང་གུ་འདི་དང་ཌི་ཛའིན་གཅིག་པ་རེད་ཤག་ར། གཅིག་པ་གཅིག་རྐྱང་རེད། དེ་གཅིག་པ་རེད་ར། ཚོན་ཁྲ་ཁག་ཁག་རེད་ཤག་ཕུ་ཐུང་གཅིག་པ་རེད་ཤག་ཕུ་ཐུང་གཅིག་པ་རེད་ཤག་འོན་ཀྱང་འདི་ཚང་མ་གཅིག་པ་རེད་ཤག་དཔེ་སྙིང་རྗེ་མོ་འདུག་ར། དེ་འོན་ཀྱང་འོན་ཏེ་ཁག་ཁག་གྱོན་མོ་བ་བྱས་མཉམ་དུ་གཉིས་ནས་སྦྱར་རྒྱུ་བྱས། འདི་ཚོ་ད་ལྟ་གྱོན་ནས་སྟོན་འོང་ར། དཔེ་སྙིང་རྗེ་མོ་འདུག་ཀ་ལར་འདི་འདྲ་རེད་ཤག་ཡང་ཚོན་ཁྲ་ལྟ་སྙིང་བྲོ་ན་ཡང་། ཕོ་ཀ་སི་ཆགས་ཀྱི་རེད། ད་དེ། དཔེ་སྙིང་རྗེ་མོ་འདུག་དཔེ་སྙིང་རྗེ་མོ་འདུག་ཨ་ནི་དེ་གཉིས་པ་དེ་འདི་རེད་ཤག་དེ་འོན་ཀྱང་གཅིག་པ་གཅིག་རྐྱང་། བེ་སི་དེ་ཡང་ཞིམ་པ་མ་མོ། དེ་སྙིང་རྗེ་ལ། འདི་ད་བེད་ཁོ་ར་ཀོ་རི་ཡན་གྱི་ཝའིབ་སི་དེ་ཡིན་དུ་ཡ། ཀོ་རི་ཡན་བུ་མོ་དེ་འདྲ་ཡོད་ར་དེ། དཔེ་སྙིང་རྗེ་མོ། གང་དཀར་པོ་རྒྱབ་དེ་ན་ཀ་ལར་དེ་འདྲ་ཞིག་གྱོན་འགྲོ་ན། དཔེ་མི་སྲིད་སྙིང་རྗེ་མོ་མཐོང་ས་རེད། དེ་དཔེ་ག་ལ་ར་སྙིང་རྗེ་མོ་དཔེ་འདུག་དཔེ་སྙིང་རྗེ་མོ་འདུག་ཨང་། དམིགས་བསལ་གྱི་དེ་བུ་མོ་གཞོན་པ་ཡིན་ན། ང་པང་གདན་གྱོན་མོ་བ་ཡིན་ད་ངས་འདི་འདྲ་གྱོན་འགྲོ་ཟེར། དཔེ་སྙིང་རྗེ་མོ་འདུག་ཡ། ཡ་སྙིང་རྗེ་མོ་འདུག་གདོང་པ་ཐག་ས་ནས་ཡ་བཀྱག་ཟེར། དཔེ་སྙིང་རྗེ་མོ་འདུག་ཨ་ནི་སའི་ཛི་འདི་ཚོ་ད་ལྟ་ང་ཚོ་ཧ་གོ་མ་སོང་ར། གྱོན་ནས་སྟོན་འོང་ར། སའི་ཛི་ལར་ཇི་རེད། ཚང་མ་ལར་ཇི། འདི་ཕྱུ་པ་དེ་ཕྱུ་པ་དང་ཨ་ལ་འདི་གོན། དེང་སང་ད་སྒོར་གཞས་རྒྱག་ལ་བུ་དང་བུ་མོ་ཚོ་ལ་གོ་འདུག་ཨ་ཆེ་ལ། འདི་ཕུ་བ་ཅིག་ཟེར་ར། འདི་ཕུ་བ་ཅིག་རེད། ཞེས། བྱུ་རུ་འདི་ཚོ་སྙིང་རྗེ་མོ་འགྲོ་འདུག་ཨ་ནི་འདི་ལ་འདི་ཏིས་ཅན་ཌི་ཛའིན་མ་འདྲ་རེ་ཞིག་དེ་དག་འདི་གཉིས་ཀྱི་མཉམ་དུ་ལྟ་གི་ཡོད་བསམ་སོང་། དེ་གཅིག་དང་དེ་གཅིག་འདྲ་ལྟ་གི་ཡོད་བསམ་སོང་། Oh, that's heavy. བྱས། ཨ་ནི་འདི་ལ་བུ་མོ་འདི་ཕྱུ་པ་པི་ལེན་རེད་ཤག་ཨ་ལས་ད་འདི་པི་ལེན་རེད་ད། ད་པང་གདན་གྱོན་མཁན་དགོས་ཡོད་ན་ལ་བྱས། པི་ལེན་ཕྱུ་པ་ལྗང་གུ། སའི་ཛི་ག་འདུག་ཨོ་འདི་3XL རེད་ཤག་ཨ་ལས་འདི་ཕྱུ་པ་ཧབ་རེད་ཤག་ད་ཅི་འདི་ཚོ་ཚང་མ་ཕུལ་རེད་དོ། འདི་ཕྱུ་པ་ཧབ་རེད་ཤག་ནམ་རྒྱུན་ང་ཚོ་གི་ག་རེ་དབུས་གཙང་གི་ཕྱུ་པ་ཡ། འོ་འདི་རེད་ཤག་སའི་ཛི་XL རེད་འདུག་གི། XL ལབ་ན་ཡང་ཞེ་དྲག་ཆེན་པོ་མི་འདུག་ད། ང་ལ་ཏིས་ཅིག་ཆེ་རེད་ཟེར། ཀ་ལར་ཡང་སྙིང་རྗེ་མོ་འདུག་དཔེ་རྫིག་པོ་འདུག་ཀ་ལར་ལྗང་གུ་རྫིག་ག་འདི་རེད་ཤག་འདི། ཕྱུ་པ་དེ་ཌརྐ་བྷ་རའུན་ལ་བྷ་ལེག་འདྲ་བོ་ཞིག་འདུག་འདི་ཚོ་ཕལ་ཆེར་ཧབ་ཡིན་ས་ཡོད། ཨ་ལས་འདི་ཀ་ལར་དཔེ་འདི་ཐེར་མ་ཡོད། ཐེར་མ། ཐེར་མ་རེ་ཇ་གི་འདྲ་བོ་རེད་ཤག་དེ་ཇིན་རེ་ཇ་ཊའིབ་འདྲ་བོ་རེད་ཤག་ད་གནམ་གྲང་མོ་ལ་དཔེ་ཡག་པོ་ཡིན་ས་རེད། འདི་ག་རེ་ཆོད་དེ། འདི་ཧབ་ཚང་མ་ཕྱུ་པ་ཚང་མ། ཨ་ལས་འདི་འདི་རེད་ཤག་ཧབ་ཀ་ལར་ཧབ་རེད་ཡ། འདི་འདི་རེད་ཤག་དེ། ཁམས་པ་གི་ཕྱུ་པ་ཧབ་ཡ། ཨིན་དེ་ད་གོན་ཤེས་ཡོད་དེ། ཨིན་དེ་བྱས་ནས་གྱོན་ཡོད་ཅོ་ཁམས་པ་ཕྱུ་པ། ཨིན་དེ་རེད། ཨོ་ཨོ། ཕུ་ཐུང་ལི་དེ་རྒྱབ་ལོགས་ལ། ཨིན་དེ་བྱས་ཨ་ནི། འདུག་སེ་བྱས་ར། ད་ང་ད་ལྟ་བོད་སོག་ཅིག་གྱོན་ཡོད་མ་ར། སྒང་ལ་བོད་སོག་ཅིག་གྱོན་ཡོད་ན། ཨ་ནི་ཨིན་དེ་བྱས་ནས་གྱོན་ན་ཨ་ནི་དེ། རྒྱབ་ལོགས་ཕུ་ཐུང་དེ་འདྲ་སྟེ་འདུག་འདི་ཁམས་པ་གི་ཕྱུ་པ་ཧབ་རེད་ཤག་ཨ་མ་འདི་དཔེ་སྙིང་རྗེ་མོ་འདུག་ཡ། དོན་ལས་སླ་བོ་བྱས་བདེ་བོ་དཔེ་འདུག་ལས་སླ་བོ་ཞིག་ལྟ་རོགས་ཟུར་ལ། དེ་འདུག་འདི་ད་བུ་བ་ཞིག་ར། ཨ་ཤི་ཡིན་ནི། བུ་མོ་ལྟ་ན་ཡང་འགྲིག་ད་འགྲིག་ཟེར། སྙིང་རྗེ་མོ་འདུག་ད་འདི་ཚོ་ང་ཚོ་རྗེས་ནས་གྱོན་སྟོན་འོ་ར། དེ་དཔེ་ཡག་པོ་འདུག་རྒྱབ་ལོགས། རྗེས་ལ་ཚང་མ་གྱོན། ད་ལྟ་ཡག་པོ་ཞིག་གྱོན་མ་ས་དཔེ་སྙིང་རྗེ་མོ་འདུག་ཝའོ་དཔེ་སྣང་བ་འགྲོ་འདུག་འདི་འདྲ་བོ་གཅིག་པ་གཅིག་རྐྱང་དེ་ལ་འདུག་དེ། གྷི་རེ་ག་ཅིག་འདི་དཔེ་སྣང་བ་འགྲོ་འདུག་ཁྱེད་ཚོ། འདི་སྙིང་རྗེ་མོ་འདུག་ཕྱུ་པ། གྱོན་ལས་སླ་བོ་བྱས་ཟང་ཟིང་ཅེས་མི་འདུག་ད་འདི་སྒང་ལ་སྐེ་རགས་རྫིག་པོ་ཅིག་གྱོན་ན་དཔེ་སྙིང་རྗེ་མོ་མཐོང་ཡ་རེད་ཤག་འདི་ཅི་འདུག་ཀ་ལར་འདི་ཧ་ལས་དཔེ་ཡག་པོ་འདུག་འདི་རས་ཆ་འདི་རེད་ཤག་ཤོལ་གྱི་རས་ཆ་ར་མཐུག་པོ་འཇམ་པོ་ཅིག་ར་འོ་འདི་རེད་ཤག་འདི་ཧབ་རང་རེད། ཨ་ལེ་མ་ཤ་འདི་དབུས་གཙང་ཕྱུ་པ་ཧབ་ཡ། ད་འདི་ང་འདྲ་བོ་འདི་ན་ང་ཡང་འདི་འདྲ་དགའ་བོ་ཡོད་རས་ཆ་ཕྱུ་པ་པི་ལེན་འདི་འདྲ་ཡོད། འདི། འདི་མི་འདུག་ཀ་ལར་ཐུང་ངུ་དེ་རྫིག་པོ་འདུག་ཀ་ལར་དཔེ་ཡག་པོ་འདུག་ཡ། ཨེ་འདིར་ཤི། སྙིང་རྗེ་མོ་འདུག་འདི་ལ་སོ་ཡ་ཆེ་ལ་སྐེ་རགས་བྱས། མ་ཤ་ཆུང་ནས་ཐང་ག་ལ། ཨ་ནི། གོས་རེད། ཡ། ད་འདི་བུ་ག་ཅི་རེད་ཤི་དེ། བུ་ལ་ཏེ་སྤུ་འདྲ་བོ་བྱས། གོང་ཁ་འདྲ་བོ་ན་དཔེ། ཀ་ལར་སྙིང་རྗེ་ལ། སྙིང་རྗེ་ལ་བར་ད་ཀ་ལར་དཔེ་རྫིག་པོ་འདུག་ཀ་ལར་མིན་དཔེ་ཡག་པོ་རྫིག་པོ་བདམས་ཤི་འདུག་གྷི་རེ་ཀ་ལར་བྱས། སྦུག་ལ། སྤུ་འདི་ཚོ་སྣང་བ་འགྲོ་ཤོས་ཤིག་འདུག་མེད་ཡིན་སྤུ་འདི། བུ་ཅི་ལ་ཅི་མ་ཤེས། བུ་ད་བུ་སུ་གྱོན་ན་འགྲིག་ས་རེད་ཕལ་ཆེར། ཚུར་ཤོད། སྦུག་ལ་ཡོད། མེ་ཆེན་པོ་འདི་ལུག་ལུག་ཡོད་དོ། མེ་རྫིག་པོ་འདུག་འདི་ཁམས་པ་འདི་ཚོ་ལུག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 ་གྱོན་གྱི་འདུག་འོང་གི་ཆེན་རེད། ཟིན་དང་། ད་ལྟ་ཕྱུ་པ་ཡག་པོ་ཅིག་གྱོན་ཡོད་མ་རེད་ད་ཁོ། ནི་སྐེ་རགས་དེ་དཔེ་སྙིང་རྗེ་འདུག་དེ། ཚུར་ཤོད་ད་ཅིག་དེ་ཤོད། ཡ་ཡ་དེ་དྲང་པོ་རེད་ཤག་རྫིག་པོ་དཔེ་བྱས་སྤུ་དཔེ་ཡག་པོ་བརྒྱབ་ཤག་སྤུ་ཨིན་དྲ་ད་ཁ་ཤས་ཡང་ཕུ་ཐུང་གཅིག་པུ་ཞིག་འདུག་འོ་དེ་འདྲ་མ་རེད་ཤག་ཚང་མ་ནང་ལོགས་ཚང་མ་རེད་ཤག་དེ། ནང་ལོགས་ཚང་མ་སྤུ་རེད་ཤག་ཀ་ལར་རྫིག་ག་ཞིག་འདུག་དེ་བུ་དེ་ཚོ་ལ་དེ་རང་དེ། དེ་བུ་མོ་རེད་ཤག་བུ་མོ་ཡི་ཟོམ་པ་ད་དེ་འདྲ་ད་མང་པོ་བཙོང་ཚར་ཡོད་ཀྱི་རེད། མི་མང་པོ་རེད་ཡ། ཡིན་ནའི་དེ་ཟོམ་པ་དེ་གཞན་པ་ཚང་མ་དེ་ཡོད་ཀྱི་ར་ང་ཧ་མ་ས་དེ་ཟོམ་པ་དེ་དཔེ་སྙིང་རྗེ་མོ་འདུག་ཡ། ནང་ལོགས་ལ་དེ་སྤུ་བ་ཞིག་ད་སྤུ་འདུག་དེ་སྐྱེ་དམན་རེད་སྤུ་ཞིག་རེད་ཟེར་ད། སྦུག་ལ་འོག་ལ་རྐང་པ་དེའུ་ཡོད་ཞིག་བ་ལ་དེ་སོབ་སོབ་འདུག་ར། དེ་བ་ལ་སྙིང་རྗེ་རེད། བ་ལ་སྤུ་བཏིང་བཞག་ཡ། བ་ལ་སྤུ་བཏིང་བཞག་ཡ། དེ་ཟུར་ལ་མི་འདུག་ཟུར་ལ་ཨ་ལས་སྤུ་ལ་ན་དེ་ཝེལ་ཝེ་ཊི་འདྲ་བོ་ཞིག་འདུག་ཡ། ད་འདི་ད་ཅི་ན་ཞིག་རང་རེད་ཤག་ཁམས་པ་ཕྱུ་པ་ཧབ་ཞིག་ཡོད། ཁོ་ར་རྒྱབ་རྒྱབ་ལོགས་བུ་མོ་ཨ་ཅི། རྐུབ་འགྲམ་ཏག་ཏག་འདི་རེད། འདི་ཕུ་ཐུང་འདི། འདི་འདྲ་ཞིག་ནི་གྱོན་ཡ་རེད་ཤག་སྐེ་རགས་བཏིང་ཡ་འདུག་ར། ཨ་ནི་འདི་འདྲ་ཞིག་འདི་ལ་སྙིང་རྗེ་མོ་འདི་ཡིན་ད། ཀ་ལར་དཔེ་རྫིག་པོ་འདུག་ཀ་ལར་དཔེ་སྙིང་རྗེ་མོ་སྙིང་རྗེ་མོ་ཡ་རྫིག་པོ་འདི་འདྲ་མངགས་འདུག་ཨ་ནི་འདི་བ་ཏག་ཏག་ལི་འདུག་ཡ། བ་མཐོང་མི་འདུག་ད་ལྟ་རྗེས་སྟོན། དཔེ་སྙིང་རྗེ་མོ་འདུག་དེ་དེ་དེ། འདི་ད་འདི་དེ་དེ་ནས་སྐྱིད་པོ་འདུག་ད་འདི་དེ། ཨ་ར་མ་འདི་འདི་ལ་ཡིན་ང་ཐབས་སི་ཁ་སང་འདི་མཐོང་དུས་ད་འདི་སྤུ་ཚང་མ་སྦྱར་ཤག་ཡ། ངས་མི་རྒན་པ་ཞིག་རེད་བསམ་སོང་། ང་དཔེ་སྣང་བ་འགྲོ་མཐོང་སོང་། སྤུ་གུ་ཞིག་ཤག་སྙིང་རྗེ་བྲལ་ཤག་ཡ། ཡི་ཚོ་འདི་ཤོད་ད་མ། འདི་ཤོད་ད་པ་ལ། ཡི་ཚོ་འདི་ཤོད་ད། འདི་ཤོད་ད། ཡི་ཚོ་ལ་གྱོན་སྟོན་བ། སྐེ་ན་འདི། དྲང་པོ་དངོས་གནས་རང་རེད་ལ་ཟེར་བ། ཨ་ནི་རྒྱབ་ལོགས་ལ་གོས་ཆེན་རེད་ཤག་ད་འདི་ཨེ་འདྲས་བྱས་ནས་གྱོན་སྟོན་འོང་ད། སྐེད་པ་ཚ་སུ་རེད། གྱོན་ན་ཡ། ཡང་ང་ཚོ་སྐེད་པ་ན་གི་ཡོད་ན་ར་ཕྱུ་པ་ནང་ལོགས་ལ་ཕྱི་ལོགས་སྟོན་ཡིན་མ་འགྲོ་ན་ནང་ལོགས་གྱོན་འགྲོ་ན་ཡ་དཔེ་སྙིང་རྗེ་མོ་འདུག་ནང་ལོགས་ལ་གྱོན་ན་ཁྲོ་སུབ་དེ་རེད་ཤག་ཇ་ཀེཊ་གྱོན་གི་ར་ནང་ལོགས་དེ་འདྲས་ཞིག་གྱོན་བསྡད་ན་དཔེ་སྙིང་རྗེ་མོ་འདུག་བྱས་ཨ་ནི་སྐེ་རགས་དེ་ཚོ་ཁ་ཤས་ཤིག་སྟོན་ན་མེད་དེ། ཨ་ནི། དེ་བ་ལ་སྐེ་རགས་ཁ་ཤས་ཤིག་ཡོད། ཨ་ནི་སྐེ་རགས་སྣ་ཁ་ཁ་ཤས་ཤིག་འདུག་སྐེ་རགས་ར། སྐེ་རགས་འདི་ཤོལ་གྱི་རས་ཆ་ར་སྐེ་རགས་རེད་ཤག་ར། ཤོལ་ལ་བར་ག་ལ་བར་ད་བལ་ བལ་ལབ་ན་འགྲིག་ས་རེད། ཝུ་ལན་གྱི་སྐེ་རགས་འདྲ་བོ་རེད་ཤག་ཡ་ཤོལ་གྱི་སྐེ་རགས་ཨིན་འདྲ་ཡིན་རྒྱུ་འདྲ་བོ་རེད་ཤག་འོ་དེ་འདྲ་རེད་ཤག་ཨ་ནི་ཌི་ཊེལ་སི་དེ་ཚོ་ཚང་མ་དེ་འདྲ་རེད་ཤག་མཐོང་གི་ཡོད་ན་ཧ་གོ་མ་སོང་། ང་ད་ལྟ་ཚར་ཁུ་དེ་ར་ཧ་གོ་མི་འདུག་ཡ། ཨ་ནི་སྐེ་རགས་གཅིག་འདི་རེད་ཤག་ཀེ་ལར་ཀེ་ལར་ཡིན་ནི། སྐེ་རགས་གཅིག་འདི་འདྲ་རེད་ཤག་འདི། སྐེ་རགས་དམར་པོ་ཡ། འཇམ་པོ་འདུག་སིང་སིང་འདུག་ཆེ། རིང་པོ་དཔེ་འདུག་མི་ཚང་མི་རྒན་པ་རེད་ཤག་ར། ཨ་ནི་ཕྲུ་གུ་སྐྱོན་ན་འགྲིག་ཡོད་ས་རེད། ངས་གཡུ་ཚོ་ཨ་ཅེ་དེ་འདྲ་རང་རེད། སྐོར་ར་མང་པོ་བརྒྱབ་ནས་སྐྱོན་གྱི་ཡོད། ཨ་ནི་འདི་ནེག་སི་དེ་ཨ་ནི་ང་ཚོ་གདན་སྟོན་ཡིན། ཁྲོམ་སི་གདན། ཨ་ནི་སའི་ཛི་དེ་8་by་10་རེད་ས། ཡ། འོ་ཡ་ད་དེ། གདན་འདི་འདི་རེད། ཨ་མ་ལྗིད་ཁོག་ཞུ་ཞུ་འདུག་ཅ་ལག་ཡག་པོ་ར་ལྗིད་ཁོག་ཞུ་ཞུ་འདུག་ད་ང་ཚོ་ནང་ལ་ད་ར་དེ། ནང་ཆུང་ཆུང་ར། གདན་དཔེ་ཆེན་པོ་འདུག་ཅིག་ག་ལོར་གཟི་བརྗིད་འདྲ་བོ་ཅིག་སླེབས་མ་ཟད། གདན་འདི་བཏིང་བ་ད། དཔེ་གཟི་བརྗིད་ཆེན་པོ་རེད་ཤག་གདན་མཐུག་པོ་རེད་ཤག་ར། ང་ཚོ་ད་ལྟ་གནམ་གཤིས་ལ། ད་ལྟ་ང་ཚོ་གནམ་གཤིས་གྲང་མོ་ར་འདི་རྐུབ་འདི་ཚོ་ད་དྲོ་སུ་པའི་བསྡད་དེ་ཞི་མེ་ང་ཚོ་སྐེད་པ་ནད་པ་ར། སྐེད་པ་དཔེ་ན་ཡི་འདུག་གནམ་གྲང་དྲགས་ནི་ཡ། ད་འདི་དཔེ་ཡག་པོ་འདུག་དེ། མཐུག་པོ་བྱས་ར། སྤུ་འཇམ་པོ་དཔེ་འདུག་སྤུ་དཔེ་འཇམ་པོ་བྱས་རི་མོ་འདི་ཚོ་ཚང་མ་དཔེ་སྙིང་རྗེ་མོ། གཟི་བརྗིད་ཆེན་པོ། རྒྱ་ནག་ལྕགས་རི་ལེགས་མ་རེད་འདི་ལ། དཔེ་ཡག་པོ་འདུག་ར། འདི་རི་མོ་འདི་ཚོ་ག་རེ་ཡིན་ན་ཧ་གོ་མ་སོང་། ད་འདི་ད་ལྟ་ང་ཚོ་གི་ཅ་ལག་སྣེ་མོ་གཅིག་བཏོན་རེད། གདན་གཅིག་བཏོན་རེད། ཨ་ནི་གདན་འདི་འདི་ག་རང་ལ་སའི་ཛི་8་by་10་ར། 8་by་10་ལ་ཨ་ནི་ཀ་ལར་འདི་ག་འདི་ནང་བཞིན་གྱི་ཀ་ལར་དཔེ་མང་པོ་འདུག་ཀ་ལར་དམར་པོ་སེར་པོ་ལྗང་གུ་སྔོན་པོ། ག་རེ་དགོས་ན་འདུག་བྷ་རའུན། ཡིན་ནའི་འདི་ཀ་ལར་འདི་དཔེ་རྫིག་པོ། ཀ་ལར་དཔེ་སྣུམ་པོ་འདུག་ཀ་ལར་སྣུམ་པོ། སྙིང་རྗེ་པོ་དཔེ་འདུག་འདི་ལགས་སམ་ང་ཚོ་ཨའི་ཀེ་རོ་འདི་ཉོས་ན་རོ་ཡ། དེ་ང་ཚོ་འདི་གདན་བ་འདི་ཨའི་ཀེ་ཉོ་རྒྱུ་རེད། མོ་ང་ཚོ་བལྟས་ན་500་600་འགྲོ་ཞིག་སྤྲད་ཡིན་གྱི་རེད། ཀྲབ་ཀྲབ་ཅིག་མ་ཤི་མེད་ད་ང་ཚོ་དཔེ་ཁྱག་གི་འདུག་ཡ། འདི་སྟེང་ག་ལ་མོ་ཡང་འདི་སྒང་ལ་གདན་ཨེག་སི་ཊྲ་འགྲོ་ཞིག་སྟེང་འདི་ཡ། བ་ཨའི་ཀེ་གདན་འདི་ལ་ཡིན་ད། ཨ་ནི་ཀྲབ་ཀྲབ་མདོག་ཉེས་འདི་འདྲ་ལ་ང་ཚོ་ད་ཉི་མ་མང་པོ་ཉོས་ས་རེད། སྒོར་མོ་400་500་གཅིག་དེ་མ་འགྲིག་གཉིས་དེ་མ་འགྲིག་ཡ། ད་འདི་ཚོ་འདྲ་བོ་འདྲ་ཡིན་ན་ད་དཔེ་གོ་ཆོད་པོ་རེད་ཤི་ཡ། དེ་འདྲ་རེད་གོ་ར་ཡོད་ར། ང་ཚོ་དོ་ཉོ་རེད་ན་ད་སྒོར་མོ་2000་3000་ལ་ཡོད་རྒྱུ་འདི་ཚོ་ལ་ཡ། 3000་ས་མིག་གསུམ་ལ་ཡོད་རྒྱུ། དཔེ་འཇམ་པོ་འདུག་ཡག་པོ་དཔེ་འདུག་པར་ཕེག་གདན་ཡོད་བ། འདི་རེད་ཤག་གདན་གང་ཚང་ཅིག་འདུག་ཚང་མ་བཟོས་ཤག་ད། མོ་ཊ་ལ་དེ། དེ་ཉིད་ཀྱིས་ད་ལྟ་མོ་ཊ་ལ་ཅིག་དེ་དེ་སྟེང་ཡིན་ར། རྒྱུ་ཆ་ལ་ན་ད་ཧང་སང་རེད་ཤག་ཕོམ་རེད་ཤག་ར། དེ་བ་ལ་འགྱིག་བྱས་ནི་ཕོམ་མཐོང་གི་འདུག་ཨ་ནི་འདི་ཚོ་ཚང་མ་དེ་ཡ་མ་མ་རྒྱུག་གི་ཆེད་དུ་ག་རེ་འདུག་ར། ད་ལྟ་ད་ང་ཚོ་ཀའུ་ཆི་ག་ལ་གར་ཤག་ཡོད་ར། ཨ་ནི་དེ་ད་གལ་སྲིད་ཡ་ནང་ལ་བཞག་ན་སྙིང་རྗེ་མོ་ད་རྫིག་པོ་དཔེ་འདུག་ཧོབ་ཏ་མེད་དེ་བོད་པ་ནང་འདྲ་བོ་ཆགས་སོང་ཡ། འདི་རྒྱབ་ལོགས་ཚང་མ་ཕོམ་རེད་ཤག་འདི་སི་ཊྲེབ་འདི་ཚོ་ཚང་མ་འདུག་ཡ་མ་མ་རྒྱུག་གི་ཆེད་དུ་དཔེ་ཡག་པོ་འདུག་ཝའོ་ཀ་ལར་རྫིག་ག་ཞིག་འདུག་ཀ་ལར་དཔེ་ལྗང་གུ་སེར་པོ་འདྲ་བོ་བྱས་ར། ཨ་ནི་དེ་འདི་ཡིན་ས་རེད། ཌྲའི་ཝར་སིཊ་ལ་ཡིན་ས་རེད། ཡ་ཨོ། ཌྲའི་ཝར་སིཊ་ལ་ན་ད་སིཊ་གཉིས་ཁ་ཁ་གཉིས་ཡོད་ར། རེད་རེད། འོ་འདི་ལ་འདི་རེད་ཤག་ཨེ་འདྲ་བྱས་ནས་ག་རེ་ར། ཨ་འདི་ཨམ་ཅོག་འཇིང་པ་ཉལ་ས་འགྲོ་འདི་ས་རེད། ཨ་འདི་མ་ཨེ་འདྲ་བྱས། ཨེ་འདྲ་བྱས། ཨ་ལས་འོ་འདི་རེད་རེད། ཨ་མ་རྫིག་ག་ལ། དཔེ་ཡག་པོ་དེ། འདི་འདིར་འདུག་ད་ང་ཚོ་ནམ་རྒྱུན་རས་ཀྲབ་ཀྲབ་འདི་ནས་མི་འདི་འདྲ་བཙོང་གི་འདུག་ཡ། འོ་འདི་མ་རེད་ཤག་རས་དཔེ་མཐུག་པོ་འདུག་དེ་མཐོང་དེ་ཁྱོད་ཚོ། རས་དཔེ་མཐུག་པོ་འདུག་དེ། དེ་གམ་སུ་འདུག་ད་མཐུག་ལོས་ཡ། ཨ་ནི་དཔེ་འཇམ་པོ་འདུག་ཡང་ཁ་ཤས་ཡང་དེ་གྲུམ་སེ་རྩུབ་པོ་ཞིག་ཡོད་ཡ། ག་རེ་ཡ་ཟུག་གེ་ཞིག་ཡ། འོ་དེ་མ་རེད་ཤག་དཔེ་འཇམ་པོ་འདུག་ཨ་ནི་རི་མོ་སྙིང་རྗེ་ལ་ལྟ་འདུག་དེ་བཀྲ་ཤིས་རྟགས་བརྒྱད་རི་མོ་བྱས། ཀ་ལར་ཀོམ་བི་ནེ་ཤན་དཔེ་ཡག་པོ་འདུག་ཨ་ནི་སེཊ་གཅིག་ནང་ལ་འོ་དེ་འདུག་རྒྱབ་ལོགས་ཅིག་བྱས། ཨ་ནི་ཌྲའི་ཝར་དང་པེ་སེན་ཇར་སིཊ་ལ་གཅིག་བྱས། ཨ་དེ་ཚོ་མགོ་ལ་བཞག་ཡ་དེ་ཚོ། འོ་དེ་ཚོ་ད་དེ་སེཊ་གཅིག་ནང་ལ་འོ་དེ་ཚོ་ལི་འདུག་ཨ་ནི་རྒྱུ་ཆ་དཔེ་ཡག་པོ་དཔེ་མཐུག་པོ་འདུག་ཨ་མ་དེ་ཡ་མ་རྒྱུག་ཡག་པོ་རུ་མི་འདུག་ཁྱོད་ཁ་སང་ཅིག་ཉོས་དང་ཨེ་མེ་ཛོན་ནས་གང་ཉོས། ཞིམ་ས་རེད་ད། ད་དེ་ད་དཔེ་ཡག་པོ་འདུག་རྒྱུ་ཆ་དཔེ་ཡག་པོ་འདུག་སྒང་ནས་མ་ཡིན་དེ་སྐྱོན་བཞག་ཤི་དེ་དོག་ལོ་ན་ཞིག་སྒང་ནས་མ་སྐྱོན་བཞག་ཡིན་ར། ཨ་ནི་དེ་རྒྱབ་ལོགས་ལ་པོ་ཀེཊ་འདུག་རྒྱབ་ལོགས་མི་བསྡད་མཁན་དེ་ཡ་རྒྱབ་ལོགས་ལ་པོ་ཀེཊ་འདུག་ཅ་ལག་འདུག་བླུག་ག་ཡིན་ན། གཞན་མ་ང་ཚོ་ཡིན་ན་ཡང་ཉོས་དེ་འོ་ཡ་རྒྱབ་ལོགས་ལ་འདི་ཅ་ལག་འགྲོ་འདི་པོ་ཀེཊ་ཡོད་རྒྱུ་འདུག་ཨ་མ་རྒྱུ་ཆ་ད་ཉམས་སུ་འདུག་དཔེ་ཡག་པོ་འདུག་ཨ་དེ་འདྲ་རེད་ཤག་ཨ་ནི། འདི་ཚོ་ཚང་མ་ཆང་ས་དང་འདི་འདྲ་ལ་རྔན་པ་དེ་དཔེ་ཡག་པོ་ཡོང་ས་རེད། གལ་སྲིད་ད་དེང་སང་ང་ཚོ་བོད་པ་དུ་བ་ལ་ཆང་ས་མང་པོ་རྒྱག་གི་འདུག་ཡ། ཆང་ས་རྒྱག་དུས་རྔན་པ་རྫུན་མ་རྫུན་མ་དེ་འདྲ་རྫུན་མ་རྫུན་མ་ད་མ་རེད། ད་རྔན་པ་ཚང་མ་ཐད་ཀར་ལ་ཡག་པོ་སྟེར་གྱི་ར། ཡིན་ནའི་ད་སོ་སོ་དགའ་བོ་ཉེ་བོ་འགྲོ་ཡིན་ན་ར། ཨ་ནི་གལ་སྲིད་རྔན་པ་འདི་འདྲ་འགྲོ་སྟེར་བ་ར་བྱིན་ན། དཔེ་ཡག་པོ་འདུག་ཡ། བོད་པ་གི་ཊེ་ཌི་ཤན་བྱས། ཀ་ལར་དཔེ་རྫིག་པོ་བྱས། མཉམ་དུ་ལ་ཡང་རྒྱུ་ཆ་དཔེ་ཡག་པོ་འདུག་ད། ཡང་ཁ་ཤས་ཡང་ཨེ་འདྲ་ང་ཚོ་ཡོད་ཨ། འདི་ག་རེ་རྒྱ་མི་ཡ་ཅིག་ཀྲབ་ཀྲབ་འདི་འདྲ་ཡོད་ཨ། ཡ་འོ་འདིར་མར་ཤ་དཔེ་མཐུག་པོ་གྲུམ་ཙེ་རང་རེད་ཤག་ར། དཔེ་སྙིང་རྗེ་མོ་འདུག་ཨ་ནི་ཡག་པོ་འདུག་ཨ་ནི་སེཊ་གཅིག་ནང་དེ་འདྲ་མང་པོ་བྱས། ཨ་ནི་སྤྲད་ག་ལ་མོ་ལ་སྙིང་རྗེ་མོ་དཔེ་འདུག་པེ་ཀེ་ཇིང་ཡོད། འདི་ནང་ལ་བླུགས་ནི་ར། དེ་པེ་ཀེ་ཇིང་འདི་ནང་བླུགས། ཨ་ནི་འདི་སྒང་ལ་གིཕ་རེབ་བྱས། ཆང་ས་རྔན་པ་སྟེར་ན་རེད། ཨ་ནི་ལོ་གསར་ལ་ཡང་རྔན་པ་འགྲོ་སྟེར་གྱི་ཡོད་ན་རེད། ག་འདྲ་ཡིན་ན་ནི་ཁི་རི་སི་མཱས་དུ་ལ་ཕ་མ་ལ་རྔན་པ་སྟེར་ཡིན་ན་དཔེ་ཡག་པོ་འདུག་ལབ། ད་ང་ཚོ་ཨ་ནི་བི་ཌི་ཡོ་འགྲོ་འདི་རྒྱག་ཚར་ཁུལ་རེད། ཨ་ནི་གྲོགས་པོ་དེ་ཚོ་གྱོན་པར་རྒྱབ་ཕྱིན་ར། ཨ་ནི་ཁ་སང་ཉིན་ནས་བི་ཌི་ཡོ་རྒྱག་རྒྱུ་འདི་ང་ཚོ་དཔེ་བྲེལ་བ་བྲེལ་བ་བྱས་ནས་རྒྱག་ཡིན་ར། ཨ་ནི་ད་དེ་རིང་ཏིས་ཅིག་དུས་ཚོད་ཡག་པོ་འགྲོ་རག་སོང་། ཡིན་ནའི་ཕྱུ་པ་གཅིག་མ་ཞིག་གྱོན་ནས་པར་རྒྱབ་མེད། ཨ་ནི་འདི་ཕྱུ་པ་འདི་ཚོ་ཚང་མ་ཨ་ནི་གལ་སྲིད་ལོ་གསར་ལ་ཨ་ནི་ཁྱོད་ཚོ་དགོས་ཡ་འགྲོ་ཡོད་ན་ཨ་ནི་འོག་ལ་ནམ་བར་འདི་བཞག་ར། ནམ་བར་ལ་ཕོན་བཏང་བཞག་རོགས་བྱེད། གོང་ཚད་དང་འདི་འདྲའི་ཧ་གོ་ཡ་ལ་སྐེ་རགས་འདུག་ར། སྐེ་རགས་བྱས། སྤུ་གུ་ཕྱུ་པ་བྱས། མི་རྒན་པ་གི་ཕྱུ་པ། ཨ་ནི་དེ་ཟོམ་པ་བྱས། བུ་གི་ཕྱུ་པ་འདི་བུ་ཕྱུ་པ་དཔེ་རྫིག་པོ་འདུག་དཔེ་རྒྱུ་ཆ་ཡག་པོ་རེད་ཤག་ཡ། ཨ་ནི་ཕྱུ་པ་འདི་ཕྱི་ལོགས་འདི་རས་ཆ་ཐེར་མ་རེད་ཤག་ཨ་ནི་ནང་ལོགས་ཚང་མ་སྤུ་རེད་ཤག་ཨ་ནི་སྐེ་རགས་བྱས། ཨ་ནི་འདི་སྐེད་པ་ལ་བཏགས་ཡ་འདི་འདྲ་འདྲ་བོ་འདི་འདུག་འདི་ཧང་གོ། ཨ་ནི་ཧང་གོ་འདུག་ག་རེ་བུ་གི་ཟོམ་པ། བུ་འདུག་རེད་དོ། ཡ། འོ་དེ་འདྲ་འདྲ་བོ་འདུག་སྐེ་རགས་བྱས། ད་ཆོས་དར་གྱི་ཕྱུ་པ་ཚང་མ་བླུགས་ཚར་ཤག་ཡ་མ་ཡ། ཨ་ནི་འོ་འདི་རེད་ཤག་ཨ་ནི་ཕལ་ཆེར་ཡག་པོ་ཆགས་ཡོད་འགྲོ་བསམ་གྱི་འདུག་ད་ལྟ་ང་ཚོ་བི་ཌི་ཡོ་ལྟ་ཡ་རག་མ་སོང་ར། རྒྱག་བཞག་རྒྱུ་དེ་ཚོ་སྒོ་ནས་ལྟ་ཡ་རག་མ་སོང་། ཨ་ནི་རྗེས་ནས་མཐོང་གི་རེད། ད་ཡག་པོ་ཡོད་ན་མེད་ན་བླུགས་བཞག་ཡ་རེད། ད་མེན་ཕྱུ་པ་འདི་ཚོ་ཨ་ནི་ཁྱོད་རང་ཚོ་མི་སུ་དགོས་ངེས་ཡོད་ན་ཨ་ནི་ནམ་བར་བཞག་རྒྱུ་དེ་ལ་ཕོན་བཏང་རོགས་བྱེད་ལབ་ཡིན། ཨ་ནི་ཚང་མ་ལོ་ཨ་ནི་ང་ཚོ་དེ་ལ་མཚམས་བཞག་ར། རེད། ཨ་ནི་བི་ཌི་ཡོ་ལྟད་མོ་ཆེན་པོ་ཡོང་བའི་རེ་བ་ཡོད། ཨ་ནི་སྤྱིར་བཏང་ནས་དེ་ལའི་ཊིང་ཡག་པོ་ཅིག་སླེབས་མི་འདུག་ར། དགོང་དག་རྒྱག་ན་ནི་ནག་ཁུང་རེད་ཤག་ཞོགས་ཀས་ཁ་སང་དུ་ལ་གནམ་གཤིས་ཚང་མ་དཔེ་གླུ་མི་ལྟོས་ས་ཆར་པ་བརྒྱབ་དེ་གངས་འགྲོ་བརྒྱབ་ཕྱིན། དེ་རིང་ལྕགས་པོ་ཅིག་ཏིས་དཀར་སི་སི་འགྲོ་ཞིག་འདུག་ཡ། ཨོ་དེ་ལན་ཡིན། ཚང་མ་ཆུ་ན་འགྲོ་ཡོད་ཀྱི་རེད། རེད། ཨ་ནི་རྗེས་ལ་མཇལ་ཡོང་། རྗེས་ནས་མཇལ་ཡོང་ཚང་མ་ལོ། བཱའི་བཱའི། སི་བཱའི་བཱའི་ལ། ཧ་ལོ་ལ་ལའིཀ་ཤེར་ཧོ། Like, share, subscribe. ཚང་མ་ལ་ཨ་ནི་ང་ཚོ་གི་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་དེ་རིང་ནམ་རྒྱུན་ནས་ང་ཚོ་བར་བར་མང་པོ་ལབ་ར་ཡིན་འདུག་ར། ཨ་ནི་ཐུགས་རྗེ་ཆེ་ལབ་ཡང་སྒོ་ནས་བི་ཌི་ཡོ་འདྲ་བོ་ཞིག་བླུགས་བསྡད་འོ་འདུག་ཡ། བི་ཌི་ཡོ་ཤེར་བྱེད་མཁན་དང་ཚང་མ་ལོ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། དེ་ཁྱེད་ཚོ་གི་རྨོ་མོ་ལ་ནི་རྨོ་མོ་ལ་ཐུགས་རྗེ་ཆེ་ལབ་ནི་སོང་། ད་དེ་ལ་ཡིན། ཚང་མ་ལོ་ཨ་ནི་ང་ཚོ་རྗེས་ནས་བརྙན་ཐུང་དེ་ལ་མཇལ་ཡོང་། ཚང་མ་ལོ་གསར་སྐྱིད་པོ་བྱུང་བའི་རེ་བ་ཡོད། ལགས་སོ། ལགས་སོ།